རྒྱས་སྐུ་ཁམས་བཟང་། དེ་རིང་ང་དང་ངའི་ལས་རོགས་མཁའ་དབྱིངས་ལགས་ང་གཉིས་ཞེ་སའི་ངོ་སྤྲོད་ཀྱི་ལེ་ཚན་དང་པོ་དེ་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་ང་ཚོའི་མུན་སེལ་གྱི་ཞེ་སའི་ལེ་ཚན་དེ་ལེའུ་10་ཡོད། ག་ཅི་ད་ང་ཚོའི་ཞེ་སའི་སྒང་ལ་དོ་སྣང་བྱེད་རྒྱུ་མཚན་གཙོ་བོ་གཅིག་ག་རེ་ཡིན་ཞུས་པ་ཡིན་ན། ད་དེ་ཆ་ང་ཚོའི་བོད་ཀྱི་རིན་ཐང་ཆེན་པོའི་ད་སྲོལ་རྒྱུན་གྱི་རིག་གནས་ནས་ད་གོམས་གཤིས་བཟང་ཤོས་གཅིག་དེ་ང་ཚོའི་ཡ་རབས་སྤྱོད་བཟང་དང་བོད་པའི་གི་ཞེ་ས་དང་ད་ཞེ་ཚིག་ཙང་ཡིན་ཙང་། ང་ཚོ་གཞོན་སྐྱེས་ནང་ལོགས་ནས་ད་མང་པོ་ཅིག་ཞེ་ས་དེ་ཆ་མཁྱེན་གྱི་ཡོད་མ་རེད། ཞེ་སའི་གི་ལོ་རྒྱུས་དེ་ཁོ་རང་ཚོས་མཁྱེན་རྟོགས་བྱུང་བ་ཡིན་ན་དངོས་གནས་ཁོ་རང་ཚོའི་སྤོབས་པ་སྐྱེས་ནས་བོད་པའི་གི་རིག་གཞུང་བཟང་པོ་དེ་ལ་ཐུགས་སྣང་ཅིག་ཡོང་གི་རེད་བསམ་བྱུང་། འདི་བྱས་ཙང་ང་ཚོ་དེ་རིང་གི་ལེ་ཚན་འདི་འདྲ་ཞིག་བཟོས་པ་ཡིན། ངས་ད་ལས་རོགས་ལྷ་ས་ནས་བཀའ་མོལ་ཞུ་གི་ཡོད། མཁའ་དབྱིངས་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ཅག་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཁམས་བཟང་། ཐུགས་རྗེ་གནང་། ཁྱེད་རང་གིས་ད་ཁ་སང་ནས་ང་གཉིས་ཞེ་སའི་གི་ལོ་རྒྱུས་སྒང་ད་ཟླ་བ་གཅིག་ཅིག་ཞིབ་འཇུག་བྱས་པ་རེད། ཁྱེད་རང་གིས་ཐུགས་ཁུར་གནང་བ་དང་ཕྱག་རོགས་གནང་བ་ཚང་མ་ཐུགས་རྗེ་ཆེ། ཨོ་ཁྱེད་གནང་བ་རེད་ལ། སྤྱིར་བཏང་ང་གཉིས་གཉིས་ཀ་ཞེ་སའི་གི་ཁོར་ཡུག་ཅིག་ནང་ལ་འཚར་ལོངས་བྱས་པ་དང་གཉིས་ཀ་ཞེ་ས་ལ་དགའ་བོ་ཡོད་རྒྱུ་བུ་མོ་གཉིས་ཅིག་རེད། ཡིན་ནའི་ཅིག་ང་གཉིས་ལོ་རྒྱུས་བལྟས་དུས་ལོ་རྒྱུས་ད་ཡུན་རིང་པོ་དེ་འདྲས་ཅིག་ཡོད་པ། ཞེ་ས་དེ་ང་དང་པོ་ང་ཚོའི་ད་ཕྱག་དཔེ་ནང་དེ་འདྲས་མཐོང་དུས་དང་གོ་དུས་ང་རང་ཡིན་ན་ཧང་རེ་སངས་བྱུང་། ཁྱེད་རང་ཚོར་བ་ག་འདྲས་ཅིག་བྱུང་སོང་། ང་ཡིག་ཆ་ཞིབ་འཇུག་བྱས་པའི་དཀྱིལ་ལ་ངས་འདི་མཐོང་བྱུང་བ་ལ། ཕྱག་དཔེ་བཀའ་ཐང་སྡེ་ལྔའི་ནང་ལོགས་ལ་ང་ཚོའི་ཞེ་ས་དེ་རྒྱལ་ཕྲན་སིལ་བུ་12་ཀྱི་སྐབས་ནས་བྱུང་བ་རེད་གསུངས་དུས་ཙམ་པ། ཨ་ནི་རྒྱལ་ཕྲན་སིལ་བུ་12་ཟེར་ད་གཉའ་ཁྲི་བཙན་པོའི་སྔོན་གྱི་སྔོན་ནས་བྱུང་བ་རེད་པ། ཨ་ནི་ད་ལྟ་བར་དུ་ལོ་མང་པོའི་ལོ་རྒྱུས་ཡོད་དུས་དངོས་གནས་ང་ཧང་སངས་བྱུང་ལ། ཨ་ནི་སྤོབས་པ་ལས་ཆེན་པོ་སྐྱེས་བྱུང་ལ། ཨ་ནི་ད་ཞེ་ས་རྒྱག་ཡག་གི་ད་རིག་གཞུང་ཡག་པོ་འདི་ལོ་རྒྱུས་རིང་པོ་ཡོད་པས་མ་ཟད་ང་ཚོའི་མེས་པོའི་ཤུལ་བཞག་འདི་མེས་པོས་ཨ་ནི་སྲུང་སྐྱོབ་དང་བདག་གཅེས་ཡག་པོ་གནང་རྗེས་ང་ཚོ་ད་ལྟ་གཞི་ནས་ཞེ་ས་ཤེས་པ་དང་རྒྱག་ཡག་ཡོད་པ་བྱུང་བ་རེད་པ་ལ། ལགས་རེད། འདས་པའི་ལོ་ལྔ་ནང་ལ་ངས་ཀྱི་ད་ཞེ་ས་ལ་དམིགས་བསལ་གྱི་དོ་སྣང་ཅིག་སྤྲད་པ་ཡིན། འདི་དུས་ངས་གོང་སྤྲད་མང་པོ་ཅིག་ལ་བཀའ་འདྲི་འདི་ཞུས་པ་ཡིན། ཞེ་ས་དེ་དང་པོ་བོད་ས་ཆ་ག་ནས་དར་བ་རེད་བཀའ་འདྲི་གནང་དུས། ཁོ་རང་ཚོ་མང་པོ་ཅིག་གིས་ཅིག་ཁུངས་གསལ་པོ་ཅིག་མཁྱེན་གྱི་མི་འདུག་ཨ། གོང་ལ་སྤྲད་པ་ཚོ་མང་པོ་ཅིག་རེད། འདི་འདྲ་ཡིན་དུས་ང་ཚོ་ཁ་སང་ཁྱེད་རང་ཉེ་ཆར་ནི་ལྷ་ས་ལ་བཞུགས་པ་ཞེ་སའི་མཁས་དབང་རྒན་ལགས་ཅིག་ལ་བཀའ་འདྲི་གནང་དུས་ནི་ཁོ་རང་གིས་ཁུངས་དང་ལུང་ལྡན་པ་ནས་ཁྱེད་རང་ལ་ཞེ་སའི་གི་ལུང་ཁུངས་ཅིག་ཡོད་རེད་པ། བྱུང་སྟངས་དང་པོ་དེ། ཨོ་རེད་ལ། ཁྱེད་རང་ལ་གསུང་དུས་འདི་གཅིག་ང་ཚོ་ལ་གསལ་བཤད་ཅིག་གནང་དང་། ལགས་སེ། ཁ་སང་ངས་བོད་ལྗོངས་སློབ་གྲྭ་ཆེན་མོའི་རྒན་ལགས་རྒན་སློབ་དཔོན་གསང་བདག་རྡོ་རྗེ་ལགས་ཁོང་ལ་བཀའ་འདྲི་ཞུ་བར་ཕྱིན་པ་ཡིན་པ། ཁོང་གིས་གསུངས་པ་ནང་བཞིན་བྱས་ན་དང་པོ་ང་ཚོ་མིའི་འཚོ་བ་སྐྱེལ་དུས་ཨ་ནི་ཞིང་ཁ་མེད་པ་བྱས་དགེ་རྒན་མེད་དུས་རྩྭ་ཡོད་མ་རེད་གསུང་གི། དེ་ནས་ཞིང་ཁ་བྱུང་། མི་འཚོ་བ་འཕེལ་རྒྱས་ཕྱིན། ཨ་ནི་འགྲོ་དུས་མི་དང་མིའི་བར་དུ་རྩྭ་ཤོར། ཚོགས་པ་ཚོགས་པ་བྱུང་དུས་ཚོགས་པའི་དཀྱིལ་ནས་ཚོགས་པའི་བར་དུ་རྩྭ་དེ་ཕར་ཏག་ཏག་རེ་བཟོ་མཁན་གྱི་དཔོན་པོ་ཞིག་བྱུང་དུས་ཨ་ནི་གྲལ་རིམ་བྱུང་དགོས་རེད་གསུང་གི་འདུག་བ། གྲལ་རིམ་བྱུང་དུས་ཞེ་ས་བྱུང་བ་རེད་གསུང་གི། ད་འདྲ་བྱས་ན་ངས་རྒན་ལགས་ཀྱིས་གསུངས་པ་འདི་ལྷན་རྒྱས་གཅིག་ལས་གཅིག་གསན། ཞེ་ས་ཡོང་ཡག་གི་རྒྱུ་མཚན་ཅིག་ཡོད་རེད་པ། དེ་མིའི་ཤེས་རིག་འཕེལ་རྒྱས་ཆེད། གཞན་གཅིག་དང་དང་པོ་ད་ལི་ཞེ་ས་ཕར་བཞག་ནས་མི་འགྲོ་བ་མི་ཡར་དེ་བྱས་ཡོང་དུས་ཙ་ནས་སྐད་ཤེས་ཀྱི་མ་རེད་པ། ལག་བརྡ་བྱེད་ཡག་ལྐུགས་བརྡ་བྱེད་ཡག་དེ་འདྲས། ག་ལེ་ག་ལེ་ནི་ཤེས་རིག་འཕེལ་རྒྱས་ཕྱིན་དུས་མིའི་སྐད་བྱུང་བ་རེད། སྐད་བྱུང་ཚར་ནས་ཨ་ནི་སྤྱི་ཚོགས་སྒང་ལ་ཡ་ཨ་ནི་ད་གྲལ་རིམ་ཅིག་བྱུང་བ་རེད་པ། དེའི་སྒང་ལ་ཡ་གཅིག་གི་ཁ་ཤས་དབང་ཆ་ཡོད་པ་ཆགས། ད་སྔ་མོ་ད་ང་ཚོ་དེ་བོད་རིགས་སྒང་ནས་བཤད་པ་ཡིན་ན་ད་དངོས་གནས་ད་མི་ཚོ་དང་པོ་མི་ཕན་ཚུན་རྩོད་པ་ཡོད་མ་རེད། ག་གེ་ཡོད་མ་རེད། མ་རྨོས་པའི་ལོ་ཏོག་ཟེར་གི་ཡོད་རེད་ཟེར་གི་ཡོད་རེད། དེ་འདྲས་བྱས་ཙང་རྩོད་པ་ཡོད། དེ་ནས་གང་ཚང་སོང་ནས་ཞིང་ཁ་བཏབ་ཅིག་བྱེད་ཡག་གི་དེ་འདྲས། དེ་ནས་ཡང་རྩོད་པ་བྱུང་གོ། རྩོད་པ་བྱུང་དུས་ཙ་ནས་མི་གཅིག་གིས་ཆ་བཞག་སའི་མི་གཅིག་ལ་ཡ་ད་ཐག་གཅོད་བྱེད་རོགས་གྱིས་བཤད་བྱས་མི་གཅིག་ལ། དེ་ནས་དེ་བྱེད་དུས་ཙ་ནས་ཁོ་ཆུ་ཁོ་དཔོན་པོ་ཆགས་ཡོང་གི་རེད་པ། ད་གང་ལྟར་དང་པོ་མི་གཉེན་པོ་གིས་ཡར་བཙུགས་པ་རེད་དེ། འོ་དེ་འདྲས་བྱས་བྱས་ནས་ཨ་ནི་གྲལ་རིམ་ཡོང་གི་ཡོད་རེད་པ། དེ་འདྲས་བྱེད་དུས་ད་དཔོན་པོ་ཡོང་ཚར་བའི་སྐབས་ལ་ད་ད་ག་ནང་བཞིན་ཨ་ལེ་ངན་ལ་ཞེ་ས་ཟེར། ཨ་གཞི་ནས་ག་ལེ་དཔོན་པོ་དེ་ལ་གུས་ཞབས་བྱེད་ཡག་དེ་དར། གུས་ཞབས་བྱེད་ཡག་དེ་དུས་ཙ་ནས་ཨ་ནི་སྐད་ཆ་བཤད་དུས་ཙ་ནས་ཡང་མ་འདྲ་ཅིག་བཤད་དགོས་ཡ་ཆགས། དཔོན་པོ་ལ་བཤད་དུས་ག་རེ་བཤད་དགོས་རེད། འདྲ་མཉམ་ལ་བཤད་དུས་ག་རེ་བཤད་དགོས་རེད། འོ་ད་དེ་འདྲས་ཀྱི་དེ་གུས་ཞབས་བྱེད། ལོ་རྒྱུས་ནང་དེ་དུས་ནི་བཙན་པོའི་རྒྱལ་རབས་སྔོན་ལ་ཞེ་ས་བྱུང་ཡོད་གསུང་གི་ཡོད་རེད་པ། ཡང་བཙན་པོའི་སྐབས་སུ་ད་ལོ་1000་ནང་ལོགས་ལ་བེད་སྤྱོད་དེ་ ཁྱད་པར་ག་འདྲས་ཕྱིན་འདུག་ཞལ་ཟས་ལ། ཟས་སྤྱོད་ཡིན་ནའི་རེད། བེད་སྤྱོད་བཏང་སྟངས་ཡིན་ནའི་རེད། གོམས་ལུགས་སྲོལ་དེ། ད་དེ་ང་རའི་བསམ་ཚུལ་རེ་བྱས་ན་འདི་རེད་ཤག་ང་ཚོ་བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་ཨ་ནི་ནང་ཆོས་དེ་བོད་ལ་ད་སོན་དེ་བཏབ་པ་རེད་བ། གང་ཡིན་ཟེར་ན་དར་བ་རེད་ཞུས་ན་ངས་བྱས་ན་ད་དེ་དར་བ་རེད་གཏན་འཁེལ་གྱི་གསུང་ཐུབ་ཡ་ཨ་ཡོད་བསམ་གྱི་རེད། གང་ཡིན་ཟེར་ན་དེའི་སྔོན་དུ་བ་ཁོ་རང་ཚོ་བགྲེས་སོང་ཁ་ཤས་བཀའ་མོལ་གསུང་དུས་འདི་གསུངས་གནང་འདུག་བ། ད་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཇོ་བོ་རིན་པོ་ཆེ་སྐུ་ཉིད་ཡར་གདན་འདྲེན་ཞུས་ན་ཕོ་བྲང་པོ་ཏ་ལ་བཞེངས་གནང་དུས་ཨ་ནི་ཆོས་འདི་སོན་བཏབ་གནང་བ་རེད། དེ་ལས་དར་ཡག་འདི་དངོས་གནས་རང་བྱས་ན་ཁྲི་སྲོང་ལྡེའུ་བཙན་སྐབས་དར་བ་རེད་གསུང་གི་འདུག་བ། ཡིན་ནའི་ལས་ད་འདི་ནས་ངས་ཁ་སང་རྒན་ལགས་བཅར་འདྲི་ཞུས་པ་དང་ཟུང་འབྲེལ་བྱེད་དུས་རྒན་ལགས་ཀྱིས་གསུངས་ན་གུས་ཞབས་ཟེར་ན་མི་ལ་ལུས་ངག་ཡིད་གསུམ་ཡོད་རེད་གསུངས་དུས་ཨ་ནི་ནང་ཆོས་ཀྱི་སོན་འདི་བོད་ལ་བཏབ་གནང་དུས་ཨ་ནི། ག་འདྲ་ཞིག་རེད། མིའི་བསམ་བློའི་ཆུ་ཚད་མཐོ་རུ་ཕྱིན། མི་ས་དེ་ཡར་ཐོན་སྤྱི་ཚོགས་ཀྱི་ཁྱད་ཆོས་ཅིག་ག་རེ་ཟེར་ན་མི་དང་མི་བར་རུ་གུས་ཞབས་བྱེད་ཤེས་མ་དང་མིའི་ཡ་རབས་ཚ་རུ་འགྲོ་དུས་ཨ་ནི་ཡིད་ཀྱི་གུས་ཞབས་དེ་ཆག་འགྲོ་དུས་ཞེ་ས་དེ་ངག་གི་གུས་ཞབས་ཀྱི་མཚོན་རྟགས་ཅིག་རེད་བ། འོ་དེ་ནས་མར་ཡོང་གི་མེད་འགྲོ་བསམ་གྱི། སྲོང་བཙན་རྗེས་སུ་དམིགས་སུ་དར་ཡག་དེ་གཙོ་བོ་དེ་མིའི་བསམ་བློའི་ཡིད་ཀྱི་གུས་ཞབས་དེ་ཡག་པོ་དར། དེ་ནས་ང་ཚོའི་ད་གཙོ་བོ་གལ་ཆེན་པོ་གཅིག་ང་ཚོའི་བོད་ཡིག་ས་དེ་བྱུང་བ་རེད་བ། འོ་དེ་ལས་ཤུགས་རྐྱེན་ཆེན་པོ་བྱུང་ཡོད་རེད་བསམ་གྱི། དེ་ནས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ནས་ཞལ་ཟས་ཀྱི་ད་བེད་སྤྱོད་བཏང་སྟངས་ཞུས་ནས་རེད། ཞལ་ཟས་ཐོབ་ས་དེ་ད་གྲངས་རིམ་བཞི་ལ་ཐོབ་དགོས་གསུང་གི་ཡོད་རེད་བ། དང་པོ་དེ་མངའ་ཐང་དང་སྐུ་དྲག་མངའ་ཐང་དང་སྐུ་དྲག་ཞུས་ན་ད་སུ་ཁྱབ་དགོས་རེད་དེ་ནང་ལ། ད་ད་ལྟ་མངའ་བདག་དང་སྐུ་དྲག་ཟེར་ན་ད་ལྟ་དཔོན་པོ་སུ་རེད་ཞེས་གསུང་གི་མེད་འགྲོ་བསམ་གྱི། ཤེས་ཡོན་ཡོད་པའི་མི། ཤེས་ཡོན་ཡོད་པ་དང་དཔོན་པོ་ཚོ་ད། རྒྱུ་ཡོད་པ། རྒྱལ་པོ་དང་བཙུན་མོ། གཉིས་ནས་རྒྱལ་པོ་དང་བཙུན་མོ་བྱས། དེ་ནས་ཆོས་དང་སངས་རྒྱས་ཀུན་ནང་པ་ལ་ཐོབ་དགོས་ཞུས་ཏེ་ད། ལྷ་དང་སངས་རྒྱས་ཚོ་གསུང་གི་ཡོད་རེད་བ། དེ་ནས་རང་ཉིད་ཀྱི་དགེ་འདུན་ལ་ཐོབ་དགོས་ཞུས་ཏེ་དགེ་འདུན་པ་དེ་ད་སྐུ་ཞབས་དང་བཙུན་མོ་ཚོ་གསུང་གི་ཡོད་རེད་བ། ཨོ་ལ། འདི་ནས་ངའི་སྣང་བ་ནང་བྱས་ན་རྒན་ལགས་ལས་ཚུད་ཀྱི་མེད་འགྲོ་བསམ་གྱི་ལ། སོ་སོའི་གི་དགེ་རྒན། སོ་སོའི་དགེ་རྒན་ལ་ཞེ་ས་རྒྱག་དགོས་ཡ་དེ་ད་གཏན་འཁེལ་རེད་བ་ལ། མི་དགེ་བའི་བཤེས་གཉེན་ཟེར་ན་རྩ་ཆེན་པོ་ཞེ་དྲག་རེད་བ་ལ། ལགས་རེད། དེ་ནས་ད་ཁྱེད་རང་གི་བཀའ་ཐང་སྡེ་ལྔ་ནང་ཡིག་ཆའི་ནང་ལ་དེ་འདྲས་འཁོད་གསུང་གི་འདུག་བ། དགེ་འདུན་རྣམ་པ་གི་མི་མང་ད་དཀྱུས་མ་མི་ཕལ་པ་གང་ག་ལོ་ལ་བེད་སྤྱོད་བཏང་ཡོད་པ་བཟོས་གནང་འདུག་འོ་ལ། ད་ཁ་སང་ཡིག་ཆ་བལྟས་པ་བྱས་ན་ཁོ་རང་ཚོས་གསུང་དུས་དང་པོ་དགོས་དུས་ཞེ་ས་ས་དེ་ཨ་ནི་ང་ཚོ་ལས་མཐོ་བའི་མི་ལ་ད་འདིར་མ་གཞི་སྐྱོན་ཡང་མེད་བྱས། ཨ་ནི་དེ་ལས་དགེ་འདུན་པ་དང་བླ་མ་དང་ཆོས་ནང་ལོགས་ལ་ཨ་ནི་མི་ཕལ་པ་མང་ཚོགས་ཡིན་ནའི་ལས་སོ་སོའི་ཕ་མ་དང་འདི་ལ་ཞེ་ས་རྒྱག་ཡག་ཡོད་པ་གཏན་འབེབས་གནང་བ་རེད་གསུང་གི་ལ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་མི་ཕལ་པ་ལ་ཞེ་ས་མར་བཀྲམ་གནང་བྱས་པ་ད་ག་ཚོད་རེད། འཕེལ་རྒྱས་ཞུ་རེད་པས། འཕེལ་ཚར་བ་རེད་པ། ཨོ་ལ། འཕེལ་རྒྱས་ཕྱིན་དུས་ནི་དེ་འདྲའི་ཕྱིན་དུས་ད་ང་ཚོ་ཚང་མ་ལོ་ལ་ནི་གོ་སྐབས་གཅིག་པ་རག་ཡོད་རེད་པ། ད་ཞེ་ས་ཟེར་དེ་བེད་སྤྱོད་བཏང་དང་མ་བཏང་ཅིག་རེད་ལ། རེད། དེ་འདྲའི་ཡིན་དུས་ངས་དེ་འདྲའི་ས་དུས་ཅིག་ད་ཞེ་ས་རྒྱབ་ཡ་དེ་སྤྱི་ཚོགས་ཁ་ཤས་ནང་ད་དབྱིངས་ཅིག་བརྩི་གི་ཡོད་རེད་པ། ཨོ་རེད་ལ། སོ་སོ་མི་དྲག་ག་ཡིན་པ་བྱས། སློབ་སྦྱོང་ཡོད་པ་བྱས། མི་དྲག་ཡིན་པ་ཀུན་ཅིག་རྣམ་པ་ཞིག་སྟོན་གྱི་ཡོད་རེད་པ། ཨོ་རེད་ལ། གཉིས་ནས་ད་དེའི་ཞེ་ས་བེད་སྤྱོད་བཏང་མཁན་མང་ཆེ་ངས་དེ་འདྲ་ལྟ་དུས་ང་རང་མཐོང་སྣང་ལ་ད་ཁྱིམ་ཚང་ནང་ལོགས་ལ་སེམས་ཅན་མང་ང་ཡོད་པ་ཅིག་ཁྱིམ་ཚང་ནང་ལོགས་ལ་བདེ་སྐྱིད་དེ་མང་ང་ཡོད་པ་ཅིག་ངས་དེ་འདྲ་ཅིག་མཐོང་གི་འདུག་ཁྱེད་རང་དེ་འདྲ་གཟིགས་གནང་གི་ཡོད་ན། སློབ་སྦྱོང་ཡོད་ན་མེད་ནའི་གི་ཞེ་ས་སྐྱོན་པ་ཙམ་གྱིས་ཁྱིམ་ཚང་འདི་འཆམ་མཐུན་ཅིག་ཤུགས་ཆེ་ཡོད་པ་ཅིག་ང་ལ་འདི་སུ་རེ་མཐོང་གི་ལ། གང་ཡིན་ཟེར་ན་ངའི་སྣང་བ་ན་ཆུང་དུས་ནས་རང་ཞེ་ས་རྒྱབ་ཡག་གི་ཁོར་ཡུག་ཅིག་ནང་འཚོ་བ་བྱུང་ན་མིའི་གཤིས་ཀ་འཇམ་པོ་ཆགས་ཡག་དང་འདི་ཤུགས་རྐྱེན་ཆེན་པོ་ཐེབས་རེད་བསམ་གྱི། ད་ཞེ་ས་རྒྱབ་མི་མིའི་གཤིས་ཀ་100%འཇམ་པོ་ཡོད་རེད་ཟེར་བཤད་མ་ཐུབ་ན་ལས་ཁོར་ཡུག་འདི་ཞིག་ན་ཡོད་ན་མི་དེ་གཤིས་ཀ་ང་རྒྱལ་ཆེན་པོ་དང་སྐད་ཆ་རྩུབ་པོ་འདྲ་བཤད་ཡག་གི་འདི་ཞེ་དྲག་ཨ་ཡོད་བསམ་གྱི་ལ། ང་རའི་སྣང་བ་ན་ལས་འདི་ཞིག་འདུག་ད་ཞེ་སའི་ནུས་པ་འདི་ཁྱེད་རང་གི་ཡིག་ཆའི་ནང་གཟིགས་ཏེ་ཞེ་སའི་གི་ནུས་པ་དྲུག་ཅིག་ཁོ་རང་ཚོས་འབོད་གནང་འདུག་བ། ཞེ་སའི་ནུས་པ་རེ་རེ་སྐོར་ང་གཉིས་ཅིག་བཀའ་མོལ་ཞུས་ན། འོ་ཏག་ཏག་རེད་ལ། དང་པོ་དེ་ཟེར་ན་བླ་མེད་ཀྱི་གུས་པ་མཚོན་པ་རེད་གསུང་གི་འདུག་བ་ལ། ཨ་ནི་སྤྱིར་བཏང་གུས་པ་ཟེར་ན་ད་ང་ཚོས་མང་ཆེ་སོ་སོ་ལས་ཡུལ་སོ་སོ་ལས་མཐོ་བའི་མི་ལ་གུས་པ་སྐྱེ་རྒྱུ་ཟེར་བ་ལ། ཨ་ནི་དཔེ་ཆ་བཞག་ན་རང་གི་རྒན་ལགས་རང་གི་ཕ་མ་ཞེ་ས་བརྒྱབ་ན་སོ་སོའི་གུས་ཞབས་དེ་མཚོན་ཐུབ་པ་རེད་བ། དཔེ་ཆ་བཞག་ན་ཨ་ནི་རྒན་ལགས་ཡར་ཕེབས། རྒན་ལགས་མར་བཞུགས། རྒན་ལགས་ཐུགས་རྗེ་གནང་ཞེ་ས་བརྒྱབ་དུས་རང་གིས་རྒན་ལགས་ལ་བཅངས་པའི་ཡིད་ཀྱི་གུས་ཞབས་ངག་སྒང་ནས་མཚོན་ཐུབ་པ་རེད་བསམ་གྱི་ལ། རེད། འདི་ཁྱེད་རང་གིས་གསུང་ཡ་དེ་ད་སོ་སོ་སུ་ལ་བརྩི་གནང་གི་ཡོད་པ་ཡིན་ནའི་ཁོ་རང་ལ་ཡ་ཅིག་ཞེ་ས་སྐྱོན་པ་ཡིན་ན་ནི་ སོ་སོ་སྟེང་གི་ད་གུས་པ་དེ་མར་སྟོན་ཐུབ་ཀྱི་ཡོད་རེད། ནུས་པ་གཉིས་པ་དེ་ཨ་ནི་མཛུབ་མོས་ཀྱི་བརྩེ་བ་མཚོན་ཐུབ་ཀྱི་ཡོད་རེད། ད་དེ་བརྩེ་བ་དེ་ག་འདྲས་མཚོན་གྱི་ཡོད་རེད། ཅིག་བཟའ་ཚང་གཉིས་བར་ཡིན་ནའི་གྲོགས་པོ་གྲོགས་མོ་བར་ཡིན་ནའི་ག་འདྲས་རེད། ཨ་ཅག་ལགས་ཁྱེད་རང་གིས་གསུངས་ད་ག་རང་རེད། ད་བཟའ་ཚང་དང་གྲོགས་པོ་ཟེར་ན་སོ་སོ་དང་མཉམ་པའི་སོ་སོ་དང་འདྲ་མཉམ་གྱི་མི་རེད་བ། ངས་ཁ་སང་རྒན་ལགས་བཅར་འདྲི་ཞུ་དུས་རྒན་ལགས་ཀྱིས་གསུངས་དུས་རྒན་ལགས་དང་ཁོང་གི་ཨ་ཅག་ལགས་བར་ལ་ཨ་ནི་ཞེ་ས་བས་ཞེ་ས་སྐྱོན་གྱི་ཡོད་གསུངས་འདུག་བ། ཨ་ནི་བཟའ་ཚང་ཕན་ཚུན་གྱི་བརྩེ་དུང་མཚོན་པ་དང་ཨ་ནི་ཕན་ཚུན་གྱི་ག་འདྲ་ཞུ་དགོས་རེད། ནམ་རྒྱུན་གཉིས་ཆར་གཤིས་ཀ་འཇམ་པོ་རེ་ཆགས་ན་བརྩེ་ཉུང་ཉུང་རེད། ཚིག་རྩུབ་པོ་འདྲ་མ་བྱུང་བ་ང་རྒྱལ་མ་བྱུང་བ་ཨ་ནི་ཕན་ཚུན་གྱི་བརྩེ་དུང་དེ་མཚོན་གྱི་ཡོད་རེད་བསམ་གྱི་ལ། ལགས་སེ། ད་ནུས་པ་གསུམ་པ་དེ་བླ་མེད་ཀྱི་སྤྱོད་བཟང་མཚོན་པ་ཟེར་ན། རང་སོ་སོའི་ཀུན་སྤྱོད་ལེགས་པོ་ཡོད་མ་མཚོན་ཐུབ་ཡོད་པས་མ་ཚད་ཨ་ནི་ངས་ཕར་ཞེ་ས་བརྒྱབ་སའི་མི་དེ་ཨམ་ཅོག་ལ་ཉན་དུས་ལས་སྙན་པོ་ཞེ་དྲག་ཡོང་གི་རེད་བསམ་གྱི། གང་ཡིན་ཟེར་ན་ཞེ་ས་ང་ཚོའི་ཞེ་ས་དེ་ཁྱད་ཆོས་ཆེན་པོ་ཚིག་འཇམ་པོ་ཡོད་པ་དང་ཨམ་ཅོག་ལ་ཉན་དུས་སྙན་པོ་ཡོད་པའི་ཁྱད་ཆོས་ཡོད་རེད་བ། ཨ་ནི་གལ་སྲིད་ཕྱི་ལོགས་ལ་ད་དཔེ་ཆ་བཞག་ན་ལས་མིའི་ནང་ལ་ཐོག་འགྲོ་ཕྱིན་པ་ཆ་བཞག་ན་ལས་ཨ་ནི། མི་ཚུར་གསོལ་ཇ་ཞུ་དུས་ཐུགས་རྗེ་གནང་འགྲོ་གི་ལམ་དེ་སྐུ་གཟུགས་ཐུགས་ཅག་གནང་རོགས། སོ་སོ་མི་གི་འདྲིས་ཡག་པོ་ཡོད་པ་དང་ཡ་རབས་ཡིན་པ་མཚོན་ཐུབ་ཡོད་པས་མ་ཚད་ཨ་ནི་ཕར་ཕྱོགས་ངོས་ཚུར་སྣེ་ལེན་ཞུ་མཁན་དེ་སྙན་ཅོག་ལ་གསན་དུས་ལས་སྙན་པོ་ཞེ་དྲག་ཡོང་གི་རེད་བསམ་གྱི། ལགས་སེ། ལགས་སེ། བཞི་པ་དེ་ལྷད་མེད་ཀྱི་དད་མོས་མཚོན་ཐུབ་ཀྱི་ཡོད་རེད། ཨོ་ལགས། ལགས་སེ། ད་དེ་ཡིན་ན་ད་མི་གཅིག་ལ་སྨོན་འདུན་ཞུ་སྟངས་རེད་པ། ཅིག་དཔེ་བཞག་ན་མི་གཉིས་འཁྲུངས་ས་སྐྱོན་གྱི་ཡོད་མེད་ལ་དེ་འདྲའི་སྨོན་འདུན་གསུང་གི་ཡོད་རེད་པས། ཨོ་རེད་ལགས། ལགས་སེ། འཚམས་འདྲི་དང་ཨ་ནི་སྨོན་འདུན་དཔེ་ཆ་བཞག་ན་ཁྱེད་རང་ལོ་གསར་བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་ཐང་ཡོང་བ་ཤོག་ཟེར་ན་ཡོང་བ་ཤོག་ཟེར་ན་སོ་སོའི་སྨོན་འདུན་མཚོན་གྱི་ཡོད་རེད་པ། འདི་ཞེ་སའི་ཁ་ནས་ལབ་ན་ཡང་སྙན་པའི་བཟོ་རེད་ཅེ། ལགས་སེ། འཚམས་འདྲི་དེ་ད་ཞེ་ས་ཐོབ་ཐོག་ནས་ཡར་ཕུལ་ཡ། ཨ་ལགས། ལྔ་པ་དེ་ད་ཞུམ་མེད་ཀྱི་དཔའ་ཉམས་མཚོན་པ་གསུང་གི་འདུག་ཨ་ལགས། ཨ་ནི་ཨ་ཅག་བསྟན་འཛིན་བདེ་སྐྱིད་ལགས་ཁྱེད་རང་དེ་ག་འདྲས་གོ་གནང་གི་འདུག་ད་ཅིག་དཔའ་ཉམས་མཚོན་ཐུབ་ཀྱི་ཡོད་རེད་ཟེར་ན་ངའི་གོ་ཡ་ལ་དཔེ་བཞག་ན་མི་གཅིག་རླུང་ཞེ་པོ་ཅིག་ཟ་བསྡད་པ་ཡིན་ན། ད་མི་དེ་རླུང་ལངས་རྒྱུ་ཚུར་སྐད་རྒྱབ་སྟེ་ཕར་སྐད་རྒྱབ་ཡིན་ན་གནས་ཚུལ་དེ་ནས་ཀྱི་ཅིག་གཉིས་ཀ་ང་རྒྱལ་ཡར་ཆེར་འགྲོ་གི་རེད་བ། རླུང་མ་རླུང་ཡར་འབར་གི་རེད་བ། དེ་ཡིན་དུས་ཕར་ཕྱོགས་ཅིག་ག་ཚོད་རེད་མ་ཏེས་ཅིག་ང་རྒྱལ་དེ་མར་བཅག་ཡིན་པ་ཡིན་ནའི་རེད་མ་ཕར་ཕྱོགས་དེ་ཏེས་མར་ལྷིང་འཇགས་བྱས་དུས་ཕར་བཀའ་མོལ་སྙན་པོ་ཞིག་གནང་བ་ཡིན་ན་ཞེ་སའི་ཐོག་ནས་བཀའ་མོལ་གནང་བ་ན་མི་དེ་རང་བཞིན་མེད་པ་མར་ཁུང་རུ་འགྲོ་འདུག་བ། ང་རྒྱལ་དེ་མར་འཇམ་ཐེག་འདུག་བ། དེ་འདྲ་ཡོད་དུས་ངའི་ཨ་མ་ལགས་ག་དུས་ནས་དཔེ་དེ་གསུང་གི་རེད། ཅིག་ཁོང་ཁྲོ་ག་ཚོད་ཟ་བ་ཡིན་ནའི་ཁོག་པ་ནང་ལ་མེ་འབར་བ་ཡིན་ན་ཁ་ནས་དུ་བ་མ་འདོན་ཟེར་ཅིག་དེ་འདྲའི་རེ་བའི་ཚོར་བ་ཅིག་ནི་ཕར་ཕྱོགས་རླུང་ལངས་དུས་དང་ང་རྒྱལ་ཚ་པོ་ཅིག་ལ་ཕར་ཕྱོགས་ཀྱི་དེ་འདྲའི་མ་ངར་ཅིག་སོ་སོ་མར་འཇམ་པོ་བྱས་པ་ཡིན་ན་ཕར་ཕྱོགས་རླུང་དེ་ལམ་སང་མར་ཞི་འགྲོ་བ། ངས་དེ་འདྲའི་རེ་ཞིག་མཐོང་གི་འདུག་ག་དུས་ནས། འོ་རེད་ལ། ད་ཁྱེད་རང་གིས་གསུང་ཡག་གི་ང་རྒྱལ་མ་བྱེད་ཡག་ད་དེ་ང་ཚོའི་ད་བོད་པའི་ནང་ཆོས་དང་བསམ་བཏང་སྟངས་དང་འདི་ལ་ད་འབྲེལ་བ་ཡོད་ན་ལ། དེ་ངས་ཏན་ཏན་འབྲེལ་བ་མེད་འགྲོ་བསམ་གྱི་འདུག་ག་ཅི་ཡིན་ཟེར་ན་ང་ཚོའི་གི་གཅིག་ནས་བསམ་བཏང་ན་ནམ་རྒྱུན་གྱི་མི་གཅིག་ང་མགོ་སྐོར་གཡོགས་པ་ཡིན་ན་ངས་ག་དུས་ནས་ཅིག་རྩོད་པ་ཞེ་དྲག་མི་རྒྱབ། ག་ཅི་ཡིན་ཟེར་ན་ད་སོ་སོ་ཚང་མ་ལས་རྒྱུ་འབྲས་ཟེར་གྱི་ཡོད་རེད་པ། ཁོ་རང་ཚོ་ག་རེ་བྱེད་པ་ཡིན་ནའི་གི་སྙིང་རྗེ་རྗེས་ལ་ཁོ་རང་ཕར་སྡུག་ཡོང་གི་རེད་མ་གཏོགས་ངས་ཅིག་ཞུ་རྩོད་པ་བརྒྱབ་ནའི་གི་ཡང་མིན་ན་འདི་ངའི་གི་ཡང་ལས་ཅིག་མེད་འགྲོ་བསམ་གྱི་འདུག་ཨ། མཚམས་མཚམས་དེ་ངའི་གི་ལས་ཅིག་ང་ལ་ནག་པོ་བྱས་ན་དེ་སྔོན་མ་ངའི་ལས་ཅིག་བསགས་ཡོད་ཀྱི་རེད། ཡང་གཉིས་ནས་ཕར་ཕྱོགས་ཅིག་ཞུ་ཅིག་བྱེད་པ་ལས་དེ་ཁོ་རང་ཁོ་རང་གི་ལས་ཅིག་བསགས་ཡོང་གི་རེད་བ། ད་ག་རང་རེད་ལ། དེ་འདྲའི་གི་སྣང་བ་གི་ང་ཚོ་ག་དུས་ནས་བོད་པའི་མི་དེ་བསམ་བློ་གུ་ཡངས་པོ་ཚོས་སོ་སོ་ཁེ་བཟང་རེད་བ། རེད་ལ། ཞེ་ས་དང་ནང་ཆོས་དང་ནི་ཡ་རབས་སྤྱོད་བཟང་དེ་ཚོ་འབྲེལ་བ་ཆེན་པོ་ཞིག་འདུག་བསམ་གྱི་འདུག་ཕར་ཚུར་ཤུགས་རྐྱེན་མང་པོ་ཅིག་ཏན་ཏན་ཐེབས་མེད་འགྲོ་བསམ་གྱི་འདུག་དེ་བྱས་ཙང་ངས་ག་དུས་ནས་ཅིག་ད་མི་རིགས་དང་རིག་གཞུང་ག་ཚོད་མང་པོ་ཅིག་འབྲེལ་བ་བྱུང་བ་ཡིན་ན་ཐུག་པ་ཡིན་ན་གི་བོད་པའི་མི་རིགས་ཀྱི་ཁོག་པ་ཆེན་པོ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། དགོངས་པ་བཞེས་སྟངས། ཨོ་རེད་ལ། ཁོག་པ་ཆེན་པོ་ཡིན་ནའི་རེད། ད་བྱང་ཆུབ་ཀྱི་སེམས་སྒང་ལ་སྒོམ་པ་ཡིན་ནའི་རེད། ད་འགྲིག་འགྲོ་རེད། གཡུ་ཟེར་དེ་དེ་ཡང་དངོས་གནས་ཧ་ཡམ་རེད་སེམས་ཀྱི་འདུག་བྱས་ཙང་ཁ་སང་ངས་རྒན་ལགས་བཅར་འདྲི་ཞུ་དུས་ལས་རྒན་ལགས་ད་ཁོང་མི་རིགས་མང་པོའི་སྐད་ཡིག་དང་གང་ག་ད་དུས་ཚོད་རིང་པོ་ཞིབ་འཇུག་གནང་བ་རེད། ང་ཚོ་བོད་རིགས་ཀྱི་བསམ་བློའི་ཆུ་ཚད་འདི་དང་བསམ་བློ་བཏང་སྟངས་འདི་འཛམ་གླིང་ཐོག་ནས་བྱས་ན་ཨང་དང་པོ་རེད་ཟེར་ན་ཟེར་ཆོག་རེད་གསུངས་འདུག་ཨ་ནི་ད་ཨ་ཅག་ལགས་ཁྱེད་རང་གི་དགོངས་པ་བཞེས་སྟངས་ད་ག་རང་མིན་འགྲོ་བསམ་གྱི་ལ། ལའོ། ཨ་ནི་སྤྱིར་བཏང་ང་ཚོའི་ད་བོད་པའི་གི་ད་ནང་ཆོས་ཚན་རིག་དང་འདྲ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 ་གོམ་པ་སྤོས་ཐུབ་ཡོད་ཟེར་ནས་ཁོ་རང་ཚོ་སྤོབས་པ་བྱས་ནས་གསུང་གི་འདུག་ཨ། ཨོ་རེད་ལ། ངས་ཁ་སང་རྒན་ལགས་བཅར་འདྲི་ཞུས་པ་དང་བྱས་ན་རྒན་ལགས་ཀྱིས་གསུང་དུས་མི་ཁ་ཤས་ཀྱིས་དགྲ་བོ་ཞེ་ས་དགྲ་བོ་ཟེར་ནས་ད་རྩོད་པ་ཤོར་དུས་ཞེ་ས་རྒྱག་ཅིག་ཨ་ཅག་ལགས་ཁྱེད་རང་གིས་གསུང་ཡ་ཕར་ཕྱོགས་ཀྱི་ང་རྒྱལ་ཉམས་ཡ་དེ་ཡིན་པ་དང་། གཉིས་ནས་ཞུས་ན་རྒན་ལགས་ཀྱིས་གསུངས་ན་འདི་རེད་གསུང་གི་འདུག་ཨ། མི་དེ་གོམས་གཤིས་ཆགས་པ། མི་དེ་རྦད་དེ་སོ་སོའི་མི་ཚེ་ནང་ཞེ་ས་རྒྱབ་བྱས་ནས་གོམས་གཤིས་ཆགས་པ་ཡིན་ན། ཨ་ནི་རྩོད་པ་ཤོར་དུས་ལ་ཞེ་ས་རྒྱབ་དགོས་རེད་གསུང་གི་འདུག་ག་ལ། ཨ་ནི་དེ་ནས་དེ་སྤྱི་ཚོགས་རྙིང་པའི་སྒང་ཞུས་ན་ཨ་འདྲས་རེད་གསུངས་རེད། ད་མི་ཚང་དེའི་སྐུ་ངོ་དང་ལྕམ་སྐུ་ཞབས་གལ་སྲིད་རྩོད་པ་ཤོར་ན་རྦད་ཞེ་ས་སྐྱོན་གྱི་རེད་གསུང་གི་འདུག་ག་ཨ་ནི་ཞེ་ས་ལབ་ན་ཨ་འདྲས་གཟིམ་ཆུང་འཁྲུག་པ་རེད་གསུང་གི་རེད་གསུངས་རེད། རེད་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 རེད། ཨ་ནི་དེ་ནས་ ལའོ་ངས་དེ་གོ་མྱོང་ཡོད་ཅིག་ཁོ་ཚོ་འཁྲུག་པ་རྒྱབ་ཤིག་རྒྱག་རེས་རྒྱབ་ཤིག་ལབ་ནས་གཟིམ་ཆུང་འཁྲུག་ཟེར་ན། དེ་སྙན་པོ་བྱས་ཨ་ནི་ཕར་ཚུར་ལ་དམའ་འབེབས་བཏང་མེད་པ་གོ་གི་འདུག་ཨ། འོ་རེད་ཤག་སྙན་པོ་ད་མི་བཟའ་ཚང་རྒྱག་རེས་ཟ་དུས་དངོས་གནས་བྱས་ན་ཧང་སང་ཡང་ཅི་ཡོད་མ་རེད་པ། ཨ་ནི་བྱས་ཙང་གཟིམ་ཆུང་འཁྲུག་ཟེར་ན་ཨམ་ཅོག་ལ་སྙན་པོ་ཡང་ནང་དོན་དེ་མར་བཤད་ཐུབ་པའི་བཟོ་ཅིག་ཞུས་ཙང་ཨ་ནི་གསུང་ཡས་དེ་ཅིག་ག་ཚོད་རེད་ཉམས་དོད་པོ་འགྲོ་བཞིན་མི་འདུག་བས། དེ་གསུང་ཡས་རེད་ཤག་ལ། གསུང་ཡས་དེ་རེད་པ། འདྲ་ཆགས་པོ་རེད་ཤག་འདྲ་ཆགས་པོ་རེད། འོ་ཚིག་དང་ར། རྒན་ལགས་ཀྱིས་ཡང་དཔེ་གཞན་པའི་སྙན་པོ་ཞེ་དྲག་བཞག་ན་ང་ལ་སྙན་པོ་གཅིག་གསན་གནང་ག་རེད་ལ་རེད། ཚོ་སྔ་མོ་སྔ་མོ་རེད། ད་ལོ་བརྒྱ་ཕྲག་གཉིས་ཙམ་དེ་བ་གོང་དེ་བ་གནས་ཚུལ་གཅིག་དཔེར་ན་གཅིག་སྐུ་ངོ་གཅིག་གིས་སྐུ་ངོ་གཅིག་ད་གཟིམ་ཁང་ཕྱིན་པ་རེད། ཨ་ནི་གཟིམ་ཁང་འགྲོ་དུས་ཚོད་ན་ཁོང་ཉལ་བསྡད་ཡོད་པ་འདྲ་འདུག་ཨ། ཉལ་བསྡད་དུས་ཚོད་ནས་ཨ་ནི་ད་ག་མེ་མེ་མཐའ་སྐོར་གཟིམ་ཁང་ཡོང་མཁན་དེ་དེད་དཔོན་རེད། ཡར་ཡོང་། ད་དེད་དཔོན་ཟེར་ན་དོན་ཀྲང་ཟེར་གི་རེད། དེ་འདྲས་ཡོང་དུས་ཙམ་ནས་སྐུ་ངོ་གཅིག་པུ་དེ་ཡར་གཞི་ནས་ཙོག་ཙོག་བྱས་ཡར་ལངས་ཟིན། ཨ་ནི་ཡར་སྐུ་ངོ་དེད་དཔོན་བཞུགས་ཟེར་གི་དེ་ཞབས་བཀྱག་ཅིག་སྒྲོན་དང་ཟེར་གཡོག་པོ་དེ་ལ། ཨ་ནི་བཞུགས། ཁྱེད་རང་ང་གནང་དགོས་མ་རེད། ཁྱེད་རང་མི་མང་པོ་དེ་འདྲས་ཁྲིད་དགོས་མ་རེད། ང་ལ་གཡོག་པོ་ཁ་ཤས་ཅིག་ལས་མེད། ཨ་ལས་བཞུགས་དང་། ཞུ་གཏུག་ཁང་མཆོད། ཞུ་གཏུག་ཁང་ཚ་པོ་ཁང་མཆོད་དང་ལབ་པ་རེད་ཟེར་གི་འདུག་དེ་འདྲས་སུ་དེ་འདྲས་ཞེ་ས་བྱེད་ཀྱི་རེད་བ་ད། རེད། ཁོ་གཅིག་ནས་ངོ་ཤེས་ཀྱི་ཡོད་རེད། ཨ་ནི་གཟིམ་ཁང་ཡོང་པ་རེད་དེ་ཡང་གཅིག་ཁྱོད་རང་ང་གཟིམ་ཁང་ཡོང་སྐད་ཟེར་ན་ལབ་ཡོད་མ་རེད་བ། ཨོ་རེད། ཨོ་རེད་ལ། ཨ་ནི་ད་དྲུག་པ་དེ་རྒྱུད་མེད་ཀྱི་འབྲེལ་བ་མཉམ་སྙོམས་སྒྲིག་བྱས་པ་རེད་གསུངས་སོང་ང་ལ། ད་དེ་ཡིན་ན་ད་གྲོང་པ་ཅིག་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་གི་ནང་ཅིག་ཡིན་པ་ཡིན་ནའི་བཟའ་ཚང་ཡིན་ནའི་གྲོགས་པོ་ཡིན་ནའི་ཕྱག་ལས་གནང་ས་གང་ག་ལ་འབྲེལ་བ་ཡག་པོ་ཅིག་ཡོང་གི་རེད། འོ་རེད། སོ་སོ་མ་གསར་ཟིན་བྱས་མི་ལ་ཕར་ཞེ་ས་བརྒྱབ་ན་ཨ་ནི་མི་དང་མིའི་བར་དུ་འབྲེལ་བ་ཉེ་རུ་ཉེ་རུ་དང་བརྩེ་དུང་ཟབ་རུ་ཟབ་རུ་འགྲོ་རེད་བ་ལ། ལགས་རེད། ང་ཚོ་ཨ་རིའི་ཕྱི་ལོགས་འཚར་ལོངས་བྱེད་དུས་ནི་རང་ཉིད་དམའ་ས་བཞག་ཟེར་ཡ་དེ་ད་ནམ་རྒྱུན་ནས་ཅིག་ཡག་ཞེ་དྲག་བརྩི་གི་མི་འདུག་ཨ། ངའི་རོགས་པ་མང་པོ་ཅིག་ད་ད་ཤི་ནི་ང་དམའ་ས་བསྡད་པ་རེད། ང་ཚོ་འདྲ་མཉམ་རེད་ཟེར་གི་རེད་བ། གཉིས་ནས་གྱོང་ཁེ་རྒྱུ་ཡོད་མ་རེད་ཟེར་ཡ་ཅིག་མང་པོ་ཅིག་གསུང་གི་རེད་བ། གྱོང་རྩ་བ་ནས་ཡོད་མ་རེད། ཡང་བོད་པའི་གི་རིག་གཞུང་ནང་དེ་འདྲའི་ཚུར་འཛུལ་ཡོང་དུས་ནི་སློབ་གསོ་དེ་འདྲ་ཐེབས་དུས་རང་ཉིད་དམའ་ས་བཞག་ཡ་དེ། ནི་གནད་འགག་ཆེན་པོ་རེད། འོ་རེད་ལ། འདིའི་སྒང་ཁྱེད་རང་ཅིག་ཚོར་བ་ག་འདྲས་ཡོང་གི་འདུག་ཅིག་ཁྱེད་རང་ཡིན་ན་རྒྱ་རིགས་སྤྱི་ཚོགས་ནང་ཐེ་ཡོད་རེད། ཡང་སོ་སོ་བོད་པའི་སྤྱི་ཚོགས་ནང་ཚུར་འཛུལ་ཡོང་གི་ཡོད་རེད་པ། རང་ཉིད་དམའ་ས་བཞག་ཟེར་དེ་སྤྱི་ཚོགས་ལོགས་ཀ་གཉིས་ནང་ཕེབས་དུས་ཚོར་བ་དེ་ག་འདྲས་ཡོང་གི་འདུག་ད་གལ་སྲིད་སོ་སོ་དམའ་ས་ཟིན་པ་ཟེར་ན་ང་ཚོ་བོད་ལ་ཟེར་ན་ད་དངོས་གནས་དེ་ག་ས་ག་ལ་མཐོང་ཡ་ཡོད་རེད། ད་དཔེ་ཆ་བཞག་ན་ཟ་ཁང་གཅིག་ནང་ཕྱིན་པ་ཆ་བཞག་ན་ལས་ཨ་ནི་ཕར་ཞབས་ཞུ་བ་ལ་དངོས་གནས་བྱས་ན་མི་ཁ་ཤས་ཀྱིས་ཟེར་ན་ཞབས་ཞུ་བ་ལ་ཞེ་ས་རྒྱག་གི་མ་རེད་ཟེར་དེ་ལས་ཨ་ནི་ངས་རྨོ་ལགས་དང་འདི་ཁོ་རང་ཚོ་ཇ་ཁང་ནང་སོ་ཞིག་ཐེབས་དུས་ཨ་འདྲས་གསུངས་ཐེངས་མཆོག་ཏུ་ཐུག་མྱོང་ཡོད། བུ་མོ་གསོལ་ཇ་ཞིག་གནང་དང་། བུ་མོ་འདི་ཞིག་སྤྲད་རོགས་གནང་དང་། བུ་མོ་སུ་ཟེར་ན་ཞབས་ཞུ་བ་གཅིག་ནས་བྱས་ན་ཁོང་ཞབས་ཞུ་བ། གཉིས་ནས་བྱས་ན་ཁོང་ལ་དགུང་ལོ་ཆུང་བ་དེ་ལས་རྨོ་ལགས་ཀྱིས་ཕར་ཞེ་ས་སྐྱོན་དུས་ཨ་ནི་མི་ཚང་མ་ཉན་དུས་སྙན་པོ་ཡོད་པ་བྱས་མི་གི་ཡ་རབས་དང་ཨ་ནི་མཚོན་ཐུབ་ཡོད་རེད་པ། ཨ་ནི་ལགས་རེད། ཡིན་ནའི་ད་ང་རྒྱ་ནག་ལ་སློབ་སྦྱོང་བྱས་པ་དང་བརྒྱུད་བྱེད་དུས་རྒྱ་རིགས་ཀྱི་ལོ་རྒྱུས་ནང་ལོགས་ལ་འདི་གུས་ཞབས་ཟེར་དེ་སྔོན་མ་བྱས་ན་ཤུགས་ཆེན་པོ་ཡོད་རེད། རྒན་ལགས་ལ་གུས་ཞབས་བྱ། ཕ་མར་གུས་ཞབས། ཞེ་ཚིག་དམིགས་བསལ་ཞེ་ཚིག་མེད་ནའི་ལས་ཨ་ནི་ཁོ་རང་ཚོ་ངའི་སློབ་གྲྭ་ཁ་ཤས་ལོ་གསར་བྱེད་དུས་ད་ཨ་ནི་སྤོ་ལགས་རྨོ་ལགས་ལ་མར་པུས་མོ་བཙུགས་བྱས་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ལབ་དགོས་རེད་ཟེར་འདུག་དེ་ལས་འདི་ད་ག་ཡིན་ཟེར་ན་འཛམ་གླིང་གཅིག་གྱུར་གྱི་གོམ་སྟབས་དེ་ཤུགས་ཆེར་ཆེར་འགྲོ་དུས་ཕྱི་རྒྱལ་གྱི་རིག་གནས་ཀྱི་ཤུགས་རྐྱེན་དེ་ཆེན་པོ་ཞེ་དྲག་ཐེབས་དུས་རྒྱ་ནག་ལ་ད་འདི་འདྲས་ཀྱི་ཕན་ཚུན་གུས་ཞབས་བྱ་དེ་ཉུང་རུ་ཉུང་རུ་ཕྱིན། ཨ་ནི་དཔེ་ཆ་བཞག་ན་ཕྲུ་གུས་ཕ་མར་གུས་ཞབས་མེད་ཁ་ལན་སློག་རྒྱག་རེས་རྒྱབ། ཨ་ནི་ད་དེ་ཤ་ད་ནི་ཕྲུ་གུས་ཕ་མ་བསད་པའི་གསར་འགྱུར་ད་ཐོན་དུས་ཨ་ནི་ཧ་ཅང་སྐྱོ་པོ་ཆགས་འགྲོ་བ་རེད་པ། ཨ་ནི་བོད་ལ་ད་ད་ག་རང་བོད་ཉམས་འགྲོ་མེད་ནའི་ལས་ངས་བྱས་ན་གལ་སྲིད་ང་ཚོས་དོ་སྣང་མ་བྱས་ན་ཉིན་གཅིག་ཨ་འདྲས་ཆགས་རེད་བསམ་གྱི། ཁ་ཤས་ཀྱིས་ཟེར་ན་སོ་སོ་དམའ་བྱས་ན་སོ་སོ་མི་ལས་སྐྱོ་ཡོད་པ་བཟོ་རེད་བསམ་གྱི་རེད་པ། ཨ་འདྲས་ཅང་མ་རེད་ལ། ཨ་ནི་སོ་སོ་དམའ་ས་ཟིན་ན་སོ་སོའི་ཡ་རབས་ཀུན་སྤྱོད་མཚོན་ཐུབ་མ་བྱས་ཨ་ནི་སོ་སོ་འདི་ལས་ལྷག་པའི་ ཁེ་བཟང་ཡོང་གི་རེད་བསམ་གྱི་ལ་ང་རས་བྱས་ན། ལགས་རེད། ད་ང་གཉིས་ཟླ་བ་གཅིག་ད་ཞེ་སའི་གི་འབྱུང་ཁུངས་དང་ནུས་པ་དང་ཁྱད་ཆོས་སྒང་ཞིབ་འཇུག་བྱས་པ་རེད་པ། འདི་ནང་ལ་ད་ཅིག་ནུས་ཚོད་ནམ་ཞག་རྒྱུན་དུ་ནས་ང་ཚོའི་གི་ད་དེང་དུས་ཀྱི་མི་ཚེ་ནང་ལོགས་ལ་དེ་འདྲའི་སྐོར་ཞེ་དྲག་ཅིག་ཞེ་དྲག་ཐུག་མི་འདུག་བ། ཨ་ནི་ཡིག་ཆ་ཚིག་དེ་ཞེ་དྲག་གོ་ཡོད་མ་རེད་པ། དེ་རིང་ཟླ་བ་གཅིག་ནང་ཞིབ་འཇུག་དེ་བྱེད་དུས་ང་རང་ཆུང་དུས་དམིགས་བསལ་ད་ཨ་མི་རི་ཀ་ལོ་14 15་ཡོད་དུས་ང་ཚོ་ད་དེ་དུས་ཐོ་ཚོ་རེད་སྤྱོད་པ་ངན་པ་དེ་ཕྲུ་གུ་སྒང་རེད་པ། དེ་ཚོ་རང་ཤེད་ཆེན་པོ་ཡོད་དུས། ཨ་ནི་ཟླ་བ་གཅིག་དེའི་ནང་ལོགས་ལ་དངོས་གནས་སྔོན་མ་ཕ་མ་ལ་ཁ་ལན་སློག་པ་དང་ཅིག་ད་ཅིག་རྙོག་དྲ་བཤད་པ་དང་ཅིག་སྡུག་པོ་ཏོག་ཙམ་བྱས་པ་དེ་ཚོ་དངོས་གནས་མིག་ལ་ཅིག་ཤར་ཡོང་གི་འདུག་བ། ཨོ་རེད། དེ་ཚོ་དུས་ད་མི་ཚེ་ནང་ལ་ད་འགྱོད་པ་ཆེ་ཤོས་ག་རེ་འདུག་ཟེར་ན། ཕ་མ་ལ་གུས་ཞབས་མི་བྱེད་པ་དང་ཕ་མ་དཀའ་ངལ་སྤྲད་པ་དེ་ཚོ་མིན་འགྲོ་འགྲོ་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག་བ། དེ་ཡིན་དུས་ཞེ་སའི་དངོས་གནས་ཅིག་ཞེ་སའི་གི་སློབ་གསོ་དེ་སོ་སོའི་སེམས་ལ་ཟུག་པ་ཡིན་ན། ཨ་ནི་སོ་སོ་མི་ཡག་པོ་ཆགས་ཡ་གི་ལམ་ཁ་ཞུགས་རེད་པས། སློབ་གསོ། ཨོ་རེད། གཏིང་ཟབ་ཤོས་ཅིག་འདི་རེད་ཤག་ཟེར་ན་ང་དེ་འདྲའི་ཚོར་བ་ཞིག་སླེབས་སོང་ཟླ་བ་འདི་ནང་། ཨོ་བྱས་ཙང་ཁ་སང་རྒན་ལགས་ཀྱིས་གསུངས་དུས་ད་མི་ང་ཚོ་ཞེ་ས་འདི་ངག་གི་གུས་ཞབས་རེད་ཟེར་དུས་ཡིད་ཀྱི་གུས་ཞབས་ཀྱི་ཤུགས་རྐྱེན་རེད་གསུངས་དུས་ང་རས་བྱས་ན་གལ་སྲིད་ང་ཚོས་ངག་གི་གུས་ཞབས་འདི་སྔོན་ལ་བྱེད་ཐུབ་ཡིན་ན་སོ་སོའི་ཡིད་ཀྱི་བསམ་བློའི་གུས་ཞབས་དེ་ལས་ཕན་ཐོགས་རེད་བསམ་གྱི་ལ། གལ་སྲིད་རང་གི་མི་ཚེ་ལ་ནམ་རྒྱུན་སྤུ་གུ་ཕ་མ་ཞེ་ས་མ་བརྒྱབ་ནས་ཅིག་ནས་ལས་ཨ་མ་ལགས་གསོལ་ཇ་མཆོད་འདི་སོ་སོས་རྒྱབ་ཡག་འགོ་བཙུགས་ན་ཉིན་མོ་གཅིག་རང་གི་ཕ་མ་སྐད་ཆ་བཤད་སྟངས་དང་རྣམ་འགྱུར་དེ་ག་ཚང་མ་གུས་ཞབས་ཀྱི་འདྲ་ཅིག་ཆགས་འགྲོ་གི་རེད་བསམ་གྱི་ཕན་ཚུན་ཤུགས་རྐྱེན་མི་འགྲོ་བསམ་གྱི་ལ། དེ་ཚོ་100%་རེད་བསམ་གྱི་འདུག་ག་ཅི་ཡིན་ཞུ་ན་ང་ཚོའི་ནམ་རྒྱུན་ནས་ཁོང་ཁྲོ་ཟ་དུས་དེ་ག་ཚོད་རེད་སྡུག་ཤོས་དེ་དང་པོ་བསམ་བློའི་གི་སྔོན་ལ་ཡིད་ཀྱི་སྔོན་ལ་ལུས་དང་ངག་གཉིས་ཀྱི་དེ་སྤྱོད་པ་དེ་མར་སྔོན་ལ་ཐོན་གྱི་འདུག་ཨ། དཔེ་བཞག་རེད་ལ། ཅིག་ང་ཚོ་མི་གཅིག་ཁོང་ཁྲོ་ཟ་དུས་ལག་པ་བརྐྱང་ཡས་དེ་དངོས་གནས་སེམས་པའི་ནང་ལོགས་ད་ཀུན་སློང་བརྐྱང་དགོས་བསམ་གྱི་ཡོད་ཀྱི་མ་རེད་ནས་ཤོར་ཚར་བ། ཅིག་ངག་ཐོག་ནས་ནས་ཀྱི་ཤོར་གྱི་འདུག་བ་ཚིག་རྩུབ་པོ་དང་དེ་འདྲས། ཨོ་རེད། ཨོ་དེ་ཡིན་དུས་དངོས་གནས་ངག་གི་ཞེ་ས་དེ་དཔེ་གལ་ཆེན་པོ་དང་དེ་ལུས་ཀྱི་ཞེ་ས་དེ་དེ་ལས་གལ་ཆེ། ག་ཅི་ཡིན་ཟེར་ན་མཚམས་མཚམས་དོན་དག་ཅིག་མེད་རྒྱ་རུ་སྡུག་ཅག་འདི་ཤོར་གྱི་འདུག་བ་ལག་པ། ཨོ་རེད་ལ། ལའང་ཤོར། ཨོ་དེ་ཡག་འདུག་ཁྱེད་རང་ག་རེ་འདྲ་སྒོམ་གནང་སོང་ད་ཞེ་སའི་གི་ཟླ་བ་གཅིག་ནང་ཞིབ་འཇུག་དེ་ནས་མདོར་ན། སྔོན་མ་ངའི་ངོས་ནས་བཤད་ན་ཞེ་ས་རྒྱག་དེ་ད་གོམས་གཤིས་ཙམ་གྱི་མ་གཞི་གཞན་པའི་གལ་མ་རེད་བ། ད་ད་རེས་ཟླ་བ་འདི་ནང་རྒྱུས་ལོན་བྱེད་དུས་དངོས་གནས་རིག་གནས་དེ་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་པ། མི་རིགས་གཞན་པའི་གི་སྐད་ཡིག་དང་བྱས་ན་ཨ་ནི་ཧ་ཅང་གི་ཐུན་མོང་མ་ཡིན་པ་ཡོད་པ་ཧ་གོ་དུས་ཨ་ནི་སོ་སོས་སྲུང་སྐྱོབ་བྱེད་ཐུབ་པ་ཡང་མིན་སོ་སོས་ད་བྱེད་ཐུབ་པ་དེ་བྱས་རྗེས་དེ་འདི་ཡག་པོ་བྱས་སྲུང་སྐྱོབ་བྱེད་ཐུབ་ཆོག་བསམ་གྱི། ཨ་ནི་འདི་ད་ང་རང་སོ་སོའི་འཚོ་བའི་ནང་ནས་ཞུས་ན་གལ་སྲིད་ནམ་རྒྱུན་ད་ཞེ་སའི་ཁོར་ཡུག་ནང་འཚོ་བའི་བྱུང་མཁན་གྱི་སྤུ་གུ་ཡིན་ན་དངོས་གནས་ཁོ་རང་ཚོའི་བསོད་བདེ་རེད་པ་ལ་ཁོར་ཡུག་འདྲ་ཞིག་ནང་ཡོད་དུས་བྱས་ཙང་ཁོ་རང་ཚོའི་ཞེ་ས་དེ་མུ་མཐུད་སྐྱོན་ཐུབ་ན་འཁྲིས་ཀྱི་མི་ལ་བག་ཆགས་ཡག་པོ་ཞེ་དྲག་བཞག་གི་བསམ་གྱི། ཨ་ནི་འདི་ནས་དེ་ངས་འདི་ཐུག་མྱོང་ཡོད་ཞེ་ནང་ལ་ཨ་མ་ལགས་གསོལ་ཇ་མཆོད་ཞེ་ས་བརྒྱབ་ནས་ལས་ཨ་ནི་ཕྱི་ལོགས་རོགས་པའི་དཀྱིལ་སླེབས་དུས་རོགས་པས་ཞེ་ས་མ་བརྒྱབ་ཐུག་དུས་ཨ་ནི་རོགས་པའི་དཀྱིལ་ཨ་ལས་ངའི་ཨ་མས་ཁ་པར་སླེབས་སོང་འདི་ལབ་པ་ངས་ཕྱོགས་ཏུ་ཐུག་མྱོང་ཡོད་པ་བྱས་ཙང་ཞེ་ས་ད་བརྒྱབ་པ་ངོ་ཚ་སུ་རེད་བྱེད་དུས་དངོས་གནས་བྱས་ན་ཨ་འདི་བྱེད་དགོས་ཡོད་མ་རེད་པ། ལགས་རེད། ངས་བྱས་ན་སོ་སོ་ཞེ་ས་བརྒྱབ་ན་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ལ་ཤུགས་རྐྱེན་ཆེན་པོ་ཐེབས་རེད་བསམ་གྱི། ཨ་ངའི་གྲོགས་མོ་ལ་འདྲ་བྱས་བྱས་མོ་རང་ཨ་མ་ལགས་ད་ཞེ་ས་མོ་རང་གིས་རྒྱབ་གང་ཐུབ་ཁོ་རེ་ད་ཚང་མ་ཚིག་མེད་རུང་བ་རེ་ནས་རྒྱབ་མ་ཐུབ་ནས་ལས་མང་ཆེ་རྒྱབ་ཐུབ་པ་ཚང་མ་རྒྱབ་པ་རེད། འདི་ང་རེ་བྱས་ངས་བྱས་ན་བག་ཆགས་ཡག་པོ་རེ་བྱུང་བ་རེད་བསམ་གྱི། ལགས་རེད། ཨ་ནི་རྒན་ལགས་ཁ་སང་འདི་གསུང་གི་འདུག་ཨ། ཁྱེད་རང་གིས་གསུང་ཡ་ལ། ངས་ག་དུས་ནས་རི་པིན་ཟེར་རི་པིན་རིག་གཞུང་དང་སྐད་ཡིག་དེ་ཞེ་ས་ཨང་ཀི་དང་པོ་ཡིན་བསམ་གྱི་ཡོད་པ་ངས་ནམ་རྒྱུན་ནས། ཨ་ནི་ཟླ་བ་གཅིག་འདི་ནང་ལ་དངོས་གནས་བྱས་ན་བོད་པའི་གི་གཞས་ཚིག་དེ་རི་པིན་ལས་མཐོ་བ་ཡོད་རེད་ཟེར་ཏེ་དེ་ཡ་མཚན་པོ་བྱུང་སོང་ང་ལ། ད་མཐོ་བ་ཡོད་རེད་ཞུ་ནས་ལས་ཚིག་དང་དེ་ག་ཕུན་སུམ་ཚོགས་པོ་དང་སྣ་ཁ་འཛོམས་པོ་ཡོད་རེད་རྒན་ལགས་ཀྱིས་གསུང་གི། གང་ཡིན་ཟེར་ན་རྒན་ལགས་ཀྱིས་གསུང་དུས་རྒན་ལགས་རི་པིན་དང་དེ་གའི་སྐད་ལ་ཞིབ་འཇུག་གནང་མྱོང་འདུག་ཨ་ལ། ཨ་ནི་ཨ་འདྲས་གསུང་དུས་རྒན་ལགས་ཀྱིས་དེ་གཉིས་ཕན་ཚུན་ད་འགྲན་པ་དང་བྱས་སྐད་ཡིག་དེ་གཉིས་བར་དུ་གཞས་ཚིག་མ་འདྲ་ཟེར་བ་བྱས་ན་རྒན་ལགས་ཀྱིས་གསུང་དུས་བོད་ཡིག་དེ་དེ་ལས་ལྷག་པའི་ཕུན་སུམ་ཚོགས་པ་ཡོད་རེད་གསུང་གི། དེ་ལས་ད་རྒན་ལགས་ཀྱིས་ཁ་སང་ངས་ཁ་སང་བཀའ་འདྲི་ཞུ་དུས་རྒན་ལགས་ཨ་ནི་ད་མི་རིགས་དེ་གཉིས་ཕན་ཚུན་སྐད་ཡིག་དང་ དཔེ་ཆ་བཞག་ན་བོད་པའི་གཞས་ཚིག་གིས་རི་པིན་སྐད་ལ་ཤུགས་རྐྱེན་ཐེབས་རེད་བཀའ་འདྲི་ཞུ་དུས་རྒན་ལགས་ཀྱིས་འདི་ཤུགས་རྐྱེན་ཐེབས་རེད་ཟེར་གཏན་འཁེལ་བྱས་ལབ་ཡ་ཡོད་མ་རེད་གསུངས་རེད། གང་ཡིན་ཟེར་ན་སྤྱི་ཚོགས་སྒང་གའི་འཕེལ་རྒྱས་འགྲོ་སྟངས་འདྲ་པོ་འདྲ་པོ་རེད། སྔོན་ལ་གྲལ་རིམ་བྱུང་། ཨ་ནི་འདྲ་འཕེལ་རྒྱས་འགྲོ་དུས་ཞེ་ས་དེ་ལས་འཇར་པན་གྱི་རིག་གནས་ངོས་ནས་བཤད་ན་ལས་རང་བཞིན་ཆ་བྱུང་བ་ཅིག་རེད་གསུངས་རེད། ད་དེ་རིང་ང་གཉིས་དེ་ཙམ་བཞག་པ་ན། འོ་རེད་ལ། ཨ་ནི་ཁྱེད་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནས་ང་གཉིས་རྗེས་མ་ལེའུ་དེ་ཞེ་སའི་གི་ལམ་ལུགས་སྐོར་བཀའ་མོལ་ཞུ་གི་ཡིན། ལྷན་རྒྱས་ཞེ་སའི་ནུས་པ་དང་ཁྱད་ཆོས་སྒང་ཐུགས་སྣང་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སེ། ཨ་ནི་ལྷན་རྒྱས་རྗེས་སུ་མཇལ་ཡོང་། ལྷན་རྒྱས་རྗེས་སུ་མཇལ་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་།